གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་དེ་རིང་ཕྱི་ལོ་ད་2021་གི་ནི་ཕྱི་ཟླ་དྲུག་པའི་གི་ད་ཚེས་21། ང་ཚོ་ད་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ཨ་ནི་ལེགས་བཅོས་ལས་འཆར་གྱི་ད་རྒྱུན་ལས་ཐུན་མོང་ནས་ཨ་ནི་རེ་སྐུལ་ཞུས་པ་ནང་བཞིན། ངས་ད་དེ་དོན་ཚན་གསུམ་གྱི་ཐོག་ལ་ཨ་ནི་འགྲེལ་བཤད་ཞུ་ཡ་བྱས། དེ་ནང་ནས་ད་གཙོ་བོ་དོན་ཚན་དང་པོ་དེ་དུས་རབས་21་གི་དེ་ནི་ནང་པ་དང་། གཉིས་པ་དེ་ལ་ཨ་ནི་དཔལ་ནཱ་ལེནྡྲའི་ཤེས་ཡོན་སློབ་སྦྱོང་བཅུག་རྒྱུ་གལ་ཆེ་བ་ཡིན་པའི་སྐོར་ཟེར། ད་འདི་གཉིས་འདུག་དེ་གཉིས་དེ་གཙོ་བོ་གཞོན་སྐྱེས་ཚོ་ལ་ཨ་ནི་གཙོ་བོ་དམིགས་ནས་ཨ་ནི་ཞུ་ཡ་དང་། ནི་གསུམ་པ་དེ་ལ་ཨ་ནི་སྤྱིར་གཟུངས་སྔགས་གསོག་སྒྲུབ་དང་ནི་དེ་སྐབས་ཀྱི་ད་དམིགས་པ་བྱེད་ཚུལ། ལྷག་པར་དུ་དེ་ནི་སྒྲོལ་མའི་གཟུངས་སྔགས་ཀྱི་གོ་དོན། ཨོ་དེའི་སྐོར་དེ་ཅིག་གསུངས་ཤག་ཨ་ནི་དེ་ད་གཙོ་བོ་ཨ་ནི་རྒན་པ་ཚོ་ལ་ད་གཙོ་བོ་དམིགས་ནས་ཨ་ནི་འདུག་སེ་ཞུ་གི་ཡིན། དང་པོ་དེ་ལ་ན་ང་ཚོ་དུས་རབས་21་པའི་གི་ནང་པ་ཟེར་ཡ་གི་ད་དུས་རབས་ཟེར་དུས་ད་མང་ཆེ་སློབ་སྦྱོང་ཡོད་མཁན་ཅིག་ཡིན་ན་ཕལ་ཆེར་མི་མཁྱེན་པ་ཡོད་མ་རེད། ང་ཚོ་ད་ལྟ་ཨ་ནི་ཨིན་ཇི་གི་ཚིག་འདི་བེད་སྤྱོད་བྱེད་ཀྱི་འདུག་བ། ད་གང་ཅི་21st century ཡིན་ན་ཅིག་ཟེར་གྱི་འདུག་བ། གང་ལྟར་ཡེ་ཤུ་འདས་པ་ནས་ཨ་ནི་གཅིག་གཉིས་འདུག་བརྩིས་ནས་གི་ད་99་བར་དུ་ད་དུས་རབས་དང་པོ་བྱས། འོ་ད་དེ་ནས་100་ནས་199་འདི་འདྲའི་བར་དུ་དུས་རབས་གཉིས་པ་བྱས་ནས་འདུག་ཟེར་བྱས་ནས་བརྩིས་ཡོང་ནས། འོ་ད་ཕྱི་ལོ་ཨ་ནི་1999་བར་དུ་འོ་ད་དུས་རབས་20་པ་ཆགས་ཀྱི་ཡོད་རེད། ཨ་ནི་2000་ཐམ་པ་ནས་ད་དུས་རབས་21་པ་འགོ་ཚུགས་པ་འདུག་སེ་རེད། བྱས་ཙང་དུས་རབས་ཀྱི་ཨ་ནི་ཆ་ནས་བཤད་པ་ཡིན་ན། ད་ང་ཚོའི་གྲངས་འདྲ་བོ་ཆ་བཞག་པ་ཡིན་ན། 20་པའི་ནང་ལ་སྐྱེས་པ་རེད། དུས་རབས་20་པའི་ནང་ལ་སློབ་སྦྱོང་བྱས་ནས། ད་ཕལ་ཆེར་ངས་འདྲ་བོ་ཆ་བཞག་ཡིན་ན་དུས་རབས་20་པའི་གི་མཇུག་གུ་དེ་ད་1999་ལོ་ལ་ངས་སློབ་སྦྱོང་ཐོན་པ་རེད། དུས་རབས་21་ནས་བཟུང་སྟེ་ད་སློབ་སྦྱོང་དེ་བེད་སྤྱོད་བྱེད་ཡ་འདྲ་བོ་བྱས། འོ་དེ་ནང་བཞིན་ད་རྣམ་པ་ཚོ་གང་ལྟར་ཨ་ནི་ཕྱི་ལོ་2000་རྗེས་ལ་སྐྱེས་བསྡད་པའི་ད་གཞོན་སྐྱེས་ཚོ་དུས་རབས་21་པའི་གི་མི་རེད། འོ་དེ་སྔོན་གྱི་སྐྱེས་བྱ་བ་དེ་ཚོ་ད་དུས་རབས་20་པའི་གི་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་དུས་རབས་དེའི་ནང་ལ་སྐྱེས་པ་དང་དེ་ལ་ང་ཚོ་མི་སུ་འདྲ་ཞིག་ཡིན་ནའི་ད་ཁོ་དུས་རབས་དེ་ནང་ལ་སྐྱེས་སོང་ཡིན་ན་ད་དེ་གི་སྐྱེས་པ་རེད་ཟེར་གྱི་ཡོད་རེད། ཡིན་ནའི་དུས་རབས་དེ་གི་ད་མི། དུས་རབས་དེ་གི་ནང་པ། དུས་རབས་དེ་གི་ཅིག་གཞོན་སྐྱེས་ཟེར་དེ་ཆགས་པ་ལ། དུས་རབས་དེའི་ནང་ལ་སྐྱེས་པ་ཙམ་མ་ཡིན་པ། དུས་རབས་དེའི་ནང་གི་ཨ་ནི་ང་ཚོ་ཅིག་ཡོན་ཏན་གྱི་ཆ། ད་100%་མེད་པ་ཡིན་ནའི་ཡོན་ཏན་གྱི་ཆ་ག་ལ་གང་འཚམ་ཅིག་འོ་མ་འདས་ཡང་དེ་ནི་ཡོན་ཏན་གྱི་ཆ་50 60་ཅིག་ང་ཚོ་དུས་རབས་དེ་དང་མཐུན་པའི་གི་དེ་ནི་སློབ་སྦྱོང་དེ་ཡོད་པ་ཡིན་ན། ད་དུས་རབས་དེ་གི་མི། དུས་རབས་དེ་གི་ད་མཁས་པ་ཟེར་ནས་ཞུ་ཆོག་པ་འདྲ་བོ་ཅིག་རེད། འོ་དེ་ནང་བཞིན་ད་དུས་རབས་21་པའི་གི་ནང་པ་ཟེར་ཡ་དེ་ཡང་ཨ་ནི་དུས་རབས་དེའི་ནང་གི་ད་མི་ཡིན་པ་རེད་བ། ཨ་ནི་གཅིག་ནང་པ་ཡང་ཡིན་པ། འོ་ད་ཨ་ནི་ནང་པ་ཡིན་པས་མ་ཚད་དུས་རབས་དེ་གི་འགྲོས་དང་མཐུན་པའི་གི་ཨ་ནི་ང་ཚོ་སློབ་སྦྱོང་ཡང་ག་ལ་གང་འཚམ་ཡོད་དགོས་ཡ། འོ་ད་དེ་འདྲའི་ཅིག་ལ་དུས་རབས་21་པའི་གི་ཨ་ནི་ནང་པ་ཟེར་གྱི་ཡོད་རེད། མ་གཏོགས་ང་ཚོ་ཨ་ནི་དུས་རབས་ཀྱི་འཕོ་འགྱུར་དང་འབྲེལ་ནས་འཕོ་འགྱུར་འགྲོ་ཡ་མང་པོ་ཅིག་ཡོད་པ་དེ་གིས་ང་ཚོས་ཅིག་རྩ་བའི་ཨ་ནི་ཅིག་ཆོས་ལ་ཡང་འདུག་སེ་འཕོ་འགྱུར་བཏང་ཡ་ད་ཅིག་ཆགས་ཀྱི་ཡོད་རེད་པས་ཟེར་ལབ་ན། དེ་རང་ཆགས་ཀྱི་ཡོད་མ་རེད། ང་ཚོ་དུས་རབས་21་པའི་གི་ནང་པ་ཡིན་ན། དུས་རབས་20་པའི་གི་ནང་པ་ཡིན་ན། དུས་རབས་17 18་པའི་གི་ཅིག་ནང་པ་ཡིན་པ་ཡིན་ན། ང་ཚོ་གང་ག་གི་སྐྱབས་བཅོལ་ས་དེ་ཨ་ནི་དཀོན་མཆོག་གསུམ་ཡིན་པ་དང་། ཡིད་ཆེས་བྱེད་ས་དེ་དཀོན་མཆོག་གསུམ་ལ་དེ་ནི་ཡིད་ཆེས་བྱེད་ཡ་དང་། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཡ་དང་། འོ་ད་སངས་རྒྱས་ཀྱིས་དེ་ནི་གསུངས་བཞག་པ་ལ་ཡིད་ཆེས་བྱེད་ཡ་དེ་དུས་རབས་19་པའི་ནང་ལ་ཡིན་ནའི་རེད། 20་པའི་ནང་ལ་ཡིན་ནའི་རེད། མ་འོངས་པ་ན་འོ་ད་དུས་རབས་22 23་ག་འདྲ་ཅིག་སླེབས་ཀྱི་ཡིན་ན་དེ་ནང་ལ་དེ་ལ་འགྱུར་ལྡོག་འགྲོ་གི་ཡོད་མ་རེད། ཡིན་ན་ང་ཚོ་འགྱུར་ལྡོག་འགྲོ་ཡ་དེ་ག་རེ་འགྲོ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་པ་ཡིན་ན། ད་ངས་དཔེ་མཚོན་འདྲ་པོ་གཅིག་ཨ་ནི་ཞུས་ནས་དུ་བཤད་པ་ཡིན་ན། ང་ཚོ་མ་མཐའ་ཡང་ནང་པ་ཅིག་ཡིན་པའི་ཆ་ནས་ཨ་ནི་སངས་རྒྱས་ཀྱི་ད་རྣམ་ཐར་མདོར་བསྡུས་ཤིག་ང་ཚོ་ཡིན་གཅིག་མིན་གཅིག་གསུང་ཡ་ཡོད་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་རྣམ་ཐར་ཡང་ན་མདོར་བསྡུས་ཤིག་གསུངས་པའི་སྐབས་ལ་ཨ་ནི་ང་ཚོའི་སངས་རྒྱས་དངོས་གནས་དྲང་གནས་ད་ཅིག་རྩ་ཆེན་པོ་རེད་ཟེར་ནས་ང་ཚོས་ཅིག་འགྲེལ་བཤད་རྒྱག་ཡ་དེ། རེད་བ། ཨ་ནི་མི་ཚོ་གིས་ཨ་ནི་ཆོས་བརྒྱུད་གཞན་པ་ནང་ལ་ད་ང་ཚོ་དཀོན་མཆོག་དེ་ཨ་ནི་ད་སྔ་མ་སྔ་མ་ནས་ཡོད་རེད། འཇིག་རྟེན་བྱེད་པ་པོ་ཁོ་རང་རེད། ཁོ་རང་ཨ་ནི་ད་ཅིག་གོང་ན་མེད་པ་རེད། ཨ་ནི་ཁོ་རང་སུ་གང་གིས་ད་ཅིག་ཨ་ནི་འདི་ལ་སློབ་སྦྱོང་དང་དེ་འདྲས་ཀྱི་ཅིག་མ་ལྟོས་པའི་གི་རྟག་པ་རང་བྱུང་གི་ཅིག་སྐྱབས་ཅིག་ཡིན་པ་ཅིག་འགྲེལ་བཤད་རྒྱག་ཡ་དེ་དང་མི་འདྲ་བ། ནང་པའི་ངོས་ནས་ཐུན་མོང་མ་ཡིན་པའི་འགྲེལ་བཤད་ཅིག་ཡོད་པ་དེ་ང་ཚོས་ད་དཔེ་རྒྱག་དགོས་ཀྱི་ཡོད་རེད། ད་དེ་བརྒྱབ་པའི་གནས་སྐབས་དེ་ལ་དཔེར་ན་ད་ང་ཚོ་ཨ་ནི་སངས་རྒྱས་ཟེར་དེ་ག་འདྲས་སེ་བྱུང་བ་རེད། རེད་བ། ལབ་པ་ཡིན་ན་ད་ང་ཚོ་མང་པོ་ཅིག་གིས་ཨོ་ད་སངས་རྒྱས་ཁོང་ཨ་ནི་རྒྱལ་པོའི་ཁབ་ལ་འཁྲུངས་ནས་ད་ལོ་དྲུག་དཀའ་བ་སྤྱད་ནས་དེ་ནས་སངས་རྒྱས་པ་རེད། ཨོ་ད་དེ་འདྲས་ཅིག་ང་ཚོ་ལབ་ཐུབ་ཀྱི་རེད། ད་དེ་འདྲས་ཀྱི་ད་ལོ་དྲུག་དཀའ་བ་སྤྱད་པ་དང་དེ་འདྲས་ཀྱི་དབང་གིས་ཨ་ནི་མི་མང་པོ་ཅིག་དངོས་གནས་ཨོ་ད་དངོས་གནས་སངས་རྒྱས་ཀྱི་ཅིག་བསླབ་བྱ་གནང་ཡ་དང་དེ་ཚོ་ལ་བརྟེན་ནས་ཀྱི་དད་པ་ཡོད་པ་ད་ག་རང་གིས་ཨ་ནི་འགྲིག་བསྡད་ཀྱི་ཡོད་རེད་དེ། དུས་རབས་དེའི་ནང་ལ་ད་དེ་གི་གཅིག་པོ་གི་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ལབ་པ་ཡིན་ན། དེང་སང་དེའི་ནང་ལ་ཨ་ནི་སྔ་མ་ད་དུས་རབས་18་19་དེ་ནང་ལྷག་དོན་དུ་ང་རང་ཚོ་བོད་ལ་བསམ་བློ་བཏང་བ་ཡིན་ན་དུས་རབས་ཨོ་ད་17་18་དེ་བ་ལ་ད་སྤྱི་བཏང་གི་སློབ་སྦྱོང་ཡོད་མཁན་དང་མེད་མཁན་ང་ཚོ་ཞིང་པ་བྱེད་བསྡད་མཁན་འབྲོག་པ་བྱེད་བསྡད་མཁན་དེ་འདྲའི་ཨ་ནི་མང་ཆེ་བ་ད་དེ་རེད་བསྡད་ཡོད་རེད། དེ་འདྲ་ཡིན་སོང་ཙང་ཁོ་རང་ཚོ་ལ་དད་པ་དེ་ཤུགས་ཆེན་པོ་ཡོད་རེད་མ་གཏོགས་ཨ་ནི་སྤྱི་བཏང་གི་སློབ་སྦྱོང་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད། དེ་མེད་དུས་ཨ་ནི་ད་ག་རང་ཁོ་རང་ཚོ་ཨ་ནི་ཅིག་སངས་རྒྱས་ཀྱི་ཡོན་ཏན་མདོར་བསྡུས་ཤིག་ཞུས་པ་ཡིན་པས་ན་དེ་ད་ག་རང་གི་དད་པ་བྱས་ནས་ཀྱི་ཡིད་ཆེས་བྱས་ནས་བསྡད་ཀྱི་ཡོད་རེད། ད་དེང་སང་དུས་རབས་འདི་ནང་ལ་ཨ་ནི་མི་ཚོ་ལ་སྤྱི་ཡོངས་ཀྱི་སློབ་སྦྱོང་ཡོད་མཁན་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་སྤུ་གུ་སྐྱེས་ཕྱིན་ཆད་ལ་སློབ་གྲྭ་ལ་མ་བཏང་མཁན་ཅིག་ཕལ་ཆེར་ཡོད་མ་རེད། སློབ་གྲྭ་ཐོན་མཁན་ཡོད་རེད་མ་ཐོན་མཁན་ཡོད་རེད། ད་གང་ཙམ་གཞི་རྩའི་སློབ་སྦྱོང་འདི་ཨ་ནི་ང་ཚོ་གང་ག་ལ་ཡོད་ཡིན་སོང་ཙང་ད་ང་ཚོ་ལ་ཨ་ནི་རྣམ་དཔྱོད་ཅིག་ཐེབས་པ་ཡོད་དེ་ག་རེ་ཟེར་ན་བརྟག་དཔྱད་བྱེད་ཡ་དེ་ང་ཚོ་རྣམ་དཔྱོད་ཅིག་ཐེབས་པ་ཆགས་ཀྱི་ཡོད་རེད། ཨིན་ཇིའི་ཚིག་ནང་མ་སོང་ད་དེ་རི་སར་ཆི་བྱེད་ཡ། བརྟག་དཔྱད་བྱེད་ཡ། རྒྱུ་མཚན་འདྲི་ཡ། དེའི་ཨ་ནི་ཐེབས་པ་ཆགས་ཡོད་དུས་ང་ཚོ་མི་སུ་ཞིག་ལ་ཨ་ནི་སངས་རྒྱས་ཀྱི་ཡོན་ཏན་བརྗོད་ཀྱི་ཡོད་ན་ཨོ་ད་དེ་སངས་རྒྱས་རྩ་ཆེན་པོ་རེད་ཟེར་བ་ཙམ་གཅིག་པོ་མ་ཡིན་པ་ཨ་ནི་སངས་རྒྱས་ཀྱི་ཡོན་ཏན་དེ་ག་འདྲས་སེ་བྱུང་ཤག་ཨ་ནི་ཁོང་ལམ་ལ་ག་འདྲས་སེ་བསླབ་ཤག་ཁོང་ག་དེ་འདྲའི་བསམ་བློ་དེ་ག་འདྲས་སེ་འཁོར་ཤག་ཁོང་གི་ཨ་ནི་ཅིག་རྟོགས་པའི་ཡོན་ཏན་ཡར་རྒྱས་ག་འདྲས་སེ་འགྲོ་ཤག་དེ་གི་དེ་དང་བཅས་པ་ཨ་ནི་ང་ཚོས་འགྲེལ་བཤད་རྒྱབ་ཐུབ་པ་ཅིག་རབ་བྱུང་བ་ཡིན་ན། སྐད་ཡིག་གཞན་དང་ད་ང་ཚོ་ག་རེ་ཟེར་དགོས་རེད། འཛམ་གླིང་སྤྱིའི་ད་སྐད་ཡིག་འདྲ་བོ་ཡང་ན་ཅིག་ཨིན་ཇི་འདྲ་བོ་ཡང་ན་ནི་རྒྱ་ཡིག་རྒྱ་སྐད་འདྲ་བོ་ཡང་ན་ནི་ད་ད་ནང་བཞིན་ཨ་ནི་འཛམ་གླིང་སྤྱིའི་སྐད་ད་ཅིག་ཧྥ་རན་སི་དང་ད་ར་ཤི་ཡན་དང་ད་དེ་འདྲའི་གི་སོགས་པའི་གི་གང་ཅི་ཨིན་ཊར་ནེ་ཤ་ནལ་ལེང་གུ་ཨེ་ཇི་ནས་ཅིག་ཟེར་གི་འདུག་བ། འོ་ད་དེ་ནང་བཞིན་གྱི་ང་ཚོ་ཨ་ནི་འཛམ་གླིང་སྤྱིའི་ཨ་ནི་སྐད་ཡིག་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་རབ་རེད། ད་དེ་མ་བྱུང་བ་ཡིན་ནའི་ང་ཚོ་བོད་སྐད་རང་གི་ཐོག་ནས་ཨ་ནི་ཡིན་གཅིག་མིན་གཅིག་སངས་རྒྱས་རྩ་ཆེན་པོ་ཡིན་པ་དང་ཁོང་ཅིག་ང་ཚོ་ལ་ཅིག་སྐྱབས་ཐུབ་ཀྱི་ཡོད་པ་དང་ཨ་ནི་སྐྱབས་སུ་འགྲོ་འོས་པ་ཡིན་པ་དང་འདི་གི་འདི་རྒྱུ་མཚན་དང་བཅས་པ་འགྲེལ་བཤད་དང་བཅས་པ་ཨ་ནི་ཅིག་བཤད་ཡ་ཡོད་ན་ད་འདི་ང་ཚོ་ཨ་ནི་དུས་རབས་འདི་གི་འགྲོས་དང་མཐུན་པའི་གི་ཨ་ནི་ནང་པ་ཅིག་ཆགས་ཀྱི་ཡོད་རེད། དེ་མི་ལ་མར་འགྲེལ་བཤད་རྒྱག་ཡ་གཅིག་པོ་མ་ཡིན་པ། ཨ་ནི་ང་ཚོ་གི་ཅིག་ལག་ལེན་ལ་འཁེལ་བའི་ཁ་ཐུག་ལ་ཡང་བྱས་ཙང་སྔ་མ་ང་ཚོ་ཅིག་སྤོ་ལགས་རྨོ་ལགས་ཁོ་རང་ཚོ་གི་ད་སྐྱབས་སུ་མཆི་ཟེར་དད་པ་བྱས་དེ་གཅིག་པོ་གི་མ་ཡིན་པ། ང་ཚོ་རྒྱུ་མཚན་མཐོང་ནས་སངས་རྒྱས་དངོས་གནས་རྩ་ཆེན་པོ་ཡིན་པ། སངས་རྒྱས་ཟེར་དེ་སྐྱེས་བུ་དམ་པ་ཅིག་ཡིན་པ། སངས་རྒྱས་ཟེར་དེ་ང་ཚོ་མི་དཀྱུས་མ་ཅིག་དང་མ་འདྲ་བ་ཅིག་ཡིན་པ་དེ་ཤེས་ནས་ཨ་ནི་ཁོང་ལ་ཡིད་ཆེས་བྱས་དད་པ་བྱས་འདུག་བྱས་པ་ཡིན་ན། ཨ་ནི་ང་ཚོ་དུས་རབས་21པའི་གི་ཨ་ནི་ནང་པ་ཆགས་ཀྱི་ཡོད་རེད། འོ་དེ་ནས་སོང་ཙང་ཨ་ནི་ང་ཚོ་དུས་རབས་21པའི་གི་ད་ནང་པ་བྱས་པ་ལ། ད་མ་གཞི་བརྗོད་གཞི་གཉིས་པ་ནང་ལ་ཡོང་གི་རེད་ལ། ང་ཚོས་ཨ་ནི་ནང་པའི་ཆོས་ལ་སློབ་སྦྱོང་ཏོག་ཙམ་ཅིག་མ་བྱས་པ་ང་ཚོ་དུས་རབས་21པའི་གི་ཨ་ནི་ནང་པ་ནང་ལ་ཚུད་ཐབས་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ནས་སོང་ཙང་ང་ཚོ་དུས་རབས་21པའི་གི་ད་ནང་པ་ཟེར་ཡ་དེ་ད་དོན་དག་མདོར་བསྡུས་བྱས་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ནང་པ་ཡང་ནང་པ་ཚད་ལྡན་ཅིག་ཡིན་དགོས་ཀྱི་ཡོད་རེད། ནང་པ་ཚད་ལྡན་ཅིག་ཡིན་པས་མ་ཟད། དེང་སང་གི་དུས་རབས་ཀྱི་འགྲོས་དང་མཐུན་པ་བྱས་ནས་ཨ་ནི་ང་ཚོ་ཡིད་ཆེས་བྱེད་ཡ་དད་པ་བྱེད་ཡ་ནང་པ་བྱེད་ཡ་ཨོ་ད་དེ་ཡོང་དགོས་ཀྱི་ཡོད་རེད། ཡང་མང་པོ་ཅིག་གིས་དུས་རབས་21པའི་གི་ནང་པ་བྱེད་དགོས་རེད་ཟེར་དུས་ཙམ་པ་ཅིག་ཡིན་གཅིག་མིན་གཅིག་ཡིན་ནི་ཨིན་ཇི་གི་སྐད་ཡིག་དང་ད་ཡང་ཅིག་སྐད་ཡིག་དེ་ངེས་པར་དུ་ཤེས་དགོས་ཡ་གི་འགྲེལ་བཤད་རྒྱག་མཁན་དེ་འདྲས་ཡོད་རེད། འདི་ད་རྩ་བ་ཉིད་ནས་མ་རེད། གཙོ་བོ་དུས་རབས་21པ་ལ་དགོས་མཁོ་ཡོད་པའི་གི་རེད་བ། ཁོ་རང་ཚོ་གི་འདོད་པ་བསྐང་ཐུབ་ཡ་ཅིག་གི་ཁོ་རང་ཚོ་ལ་ཅིག་རེ་བ་སྐོང་ཐུབ་ཡ་གི་ང་རང་ཚོ་ནང་པའི་ཆོས་དེ་ ཨ་ནི་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་དང་། ཨ་ནི་ནང་པའི་ཆོས་དེ་མར་གསལ་བཤད་བྱེད་ཐུབ་ཡ་ཅིག་དང་། ཨ་ནི་ནང་པའི་ཆོས་ཀྱི་སོ་སོ་ཡིན་ན་འདི་སྒང་ལ་ལག་ལེན་བྱས་ནས་ཡིད་ཆེས་རྙེད་པ་ཅིག་ཨ་ནི་ཡོང་བ་ཡིན་ན། ད་དེ་ངས་བྱས་ན་དེ་ནི་དུས་རབས་21པའི་གི་ནང་པ་འདྲ་བོ་ཆགས་ཀྱི་ཡོད་རེད། བྱས་ཙང་ངས་ད་གིན་དཔེ་མཚོན་འདྲ་བོ་ཞུ་དུས་ང་ཚོ་སྐྱབས་འགྲོ་བྱེད་པའི་སྐབས་ལ་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ནས་ཞུ་གི་ཡོད་རེད། བྱས་ཙང་ད་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ནས་ལབ་ཡོང་དུས་མི་ཕར་ཕྱོགས་པོ་ནས་གཞན་པ་ཅིག་གིས་དྲི་བ་བཏང་ན། ཁྱོད་སངས་རྒྱས་ལ་སྐྱབས་སུ་མཆི་ག་རེ་བྱས་ནས་ལབ་ཀྱི་ཡོད། སངས་རྒྱས་ཟེར་དེ་ག་འདྲ་ཅིག་རེད། སངས་རྒྱས་ཀྱིས་ཁྱོད་སྐྱབས་ཐུབ་ཀྱི་རེད་པས་ཟེར་དྲི་བ་གསུམ་བཏང་བ་ཡིན་ན། ད་ཧ་གོ་མ་སོང་། ང་ཚོའི་པཱ་ལགས་ཨ་མ་ལགས་ཚོ་གིས་ཨ་ནི་འདི་འདྲ་འདོན་གྱི་འདུག་ཨ་ནི་སྐུ་ཞབས་ཚོ་གིས་འདི་འདྲ་འདོན་དགོས་རེད་ཟེར་ལབ་ཀྱི་འདུག་ཨ་ནི་རིན་པོ་ཆེ་ཚོ་གིས་འདི་འདྲ་འདོན་དགོས་རེད་ཟེར་ལབ་ཀྱི་འདུག་ཟེར་གཅིག་པོ་མ་གཏོགས་མེད་ན། རྩ་བའི་དད་པ་ཡོད་པ་དེ་ཡག་པོ་རེད། ང་ཚོ་ཨ་ནི་ནང་པའི་གི་ཞག་རྩི་ཡོད་རེད། ནང་པ་གི་ང་ཚོ་ལྕགས་རི་གི་ཕྱི་ལོགས་ལ་ང་ཚོ་འགྲོ་ཡོད་མ་རེད། རེད་དེ་ཡིན་ན་ཡང་དུས་རབས་21པའི་མི་གི་ཨ་ནི་ཅིག་འགྲོས་དང་མཐུན་པ་ཅིག་ཆགས་ཡོད་མ་རེད། ད་འོ་ན་འདི་ཆགས་པ་ལ་ད་འདི་ཚིག་གསུམ་པོ་འདི་ལ་ང་ཚོ་ལན་རྒྱབ་ཐུབ་པ་ཅིག་མ་མཐའ་ཡང་དགོས་ཀྱི་ཡོད་རེད། ཁྱོད་སངས་རྒྱས་ལ་ག་རེ་བྱས་ནས་ནི་སྐྱབས་སུ་མཆི་ལབ་ཀྱི་ཡོད་ཟེར་དུས་ཙམ་པ། ཨ་ད་སངས་རྒྱས་ཀྱིས་ཨ་ནི་ང་ཚོ་གི་དཀའ་ངལ་མང་པོ་ཅིག་ལ་ང་ཚོ་སྐྱོབ་ཀྱི་རེད། ད་ཆེ་ས་ནས་སྡུག་བསྔལ་མང་པོ་ཤེས། ད་ཚེ་ཕྱི་མའི་གི་སྡུག་བསྔལ་འདྲ་བོ་ཆ་བཞག་གི་ཡིན་ན་གཅིག་དམྱལ་བ་དང་ངན་སོང་གི་སྡུག་བསྔལ་ལ་སྐྱོབ་ཀྱི་རེད་ཟེར་བ་དང་། དེ་མ་ཡིན་པ་ཚེ་འདི་ལ་ཡིན་པས་ན་ང་ཚོ་དཀའ་ངལ་གྱི་རིགས་ད་དེང་སང་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟའི་ནད་ན་ཚ་ལ་སོགས་པ་ད་ཅིག་དེ་འདྲའི་གི་རིགས་མང་པོ་ཅིག་ཨ་ནི་ང་ཚོ་ཅིག་སངས་རྒྱས་ཀྱིས་ང་ཚོ་ལ་སྐྱོབ་ཀྱི་རེད་ཟེར་ཡ་དེ། དེ་ག་འདྲས་སེ་སྐྱོབ་ཀྱི་རེད། ཨ་ནི་སྨན་པ་གིས་སྨན་སྤྲད་པ་ནང་བཞིན་སྨན་ཅིག་སངས་རྒྱས་ཁྱེད་རང་སྨན་སྤྲད་ག་ཡོང་གི་རེད་པས་ཟེར་ལབ་པ་ཡིན་ན་དེ་འདྲས་མ་རེད། སངས་རྒྱས་ཀྱིས་སྐྱོབ་སྟངས་དེ་ང་ཚོ་དེ་འདྲས་ཀྱི་དཀའ་ངལ་དེ་ག་འདྲས་སེ་འབྱུང་གི་ཡོད་པ། དཀའ་ངལ་དེ་དེ་ནི་སེལ་ཡ་གི་ཐབས་ལམ་དེ་ག་རེ་ཡིན་པ། དཀའ་ངལ་འབྱུང་ཡ་གི་རྒྱུ་ག་རེ་ཡིན་པ། འདི་གི་དེ་ངོ་སྤྲོད་བཞག་པའི་ཁོང་གིས་གསུངས་བཞག་པའི་གི་ནི་བསླབ་བྱ་ཁོང་གི་དེ་ནི་གསུང་དེ་འདྲས་ཡོད་རེད། བྱས་ཙང་དེ་ཚོའི་ནང་ལ་ང་ཚོ་སྡུག་བསྔལ་གྱི་རྩ་བ་དེ་དེ་རེད། འོ་འདི་བྱས་པ་ཡིན་ན་ཁྱེད་རང་འདི་ཡོང་གི་རེད། འདི་བྱས་པ་ཡིན་ན་འདི་ཡོང་གི་རེད་ཟེར་ནས་བདེ་སྡུག་གི་རྩ་བ་དེ་ཡིན་ན་ངོ་སྤྲོད་ཡོད་པ་དེ་དེ་ནི་འགྲེལ་བཤད་གནང་ཐུབ་དགོས་ཀྱི་ཡོད་རེད། འོ་འདི་བྱེད་དུས་ཨ་ནི་བྱས་ཙང་ད་ཁོང་གིས་ག་འདྲས་སེ་སྐྱོབ་ཀྱི་རེད་ཟེར་ལབ་པ་ཡིན་ན། ང་ཚོས་ཨ་ནི་བདེ་སྡུག་ཡོང་ཡ་དེ་རྒྱུ་རྐྱེན་གཅིག་ལ་རག་ལས་ཏེ་ཡོད་པའི་རྒྱུ་དང་རྐྱེན་དེ་གི་དེ་ནི་ཁོང་གིས་ང་ཚོ་ངོ་སྤྲོད་གནང་གི་ཡོད་རེད། ད་གསུམ་པ་དེ། ཁོང་ཁོ་རང་སྐྱོབ་ཐུབ་ཀྱི་རེད་པས་ཟེར་ཡ་དེ་རེད། ད་དེ་ཨ་ནི་ང་ཚོ་ནང་པའི་ཆོས་ནང་ལ་ག་རེ་གསུང་གི་ཡོད་ཟེར་ལབ་པ་ཡིན་ན། ཨ་ནི་ཏན་ཏན་ཁོང་ཨ་ནི་བས་ང་ཚོ་གང་ལ་སྐྱབས་སུ་འགྲོ་བའི་ཡུལ་དེ་ལ་ཨ་ནི་ཐོག་མ་དེ་ལ་སྐྱབས་སུ་འགྲོ་བའི་ཡུལ་ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཅིག་དགོས་ཀྱི་རེད། དེ་གསུང་གི་ཡོད་རེད། འཇིགས་པ་ཐམས་ཅད་ལས་ཐར་བ་ཅིག་དགོས་ཀྱི་རེད་ཟེར་གསུང་གི་ཡོད་རེད། བྱས་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་ཨ་ནི་ཅིག་འཁོར་བ་དང་ངན་སོང་གི་དེ་ནི་འཇིགས་པ་ཐམས་ཅད་ལ་ཨ་ནི་བྲལ་ཏེ་ཡོད་པ་དེ་ང་ཚོ་གིས་ཅིག་མངོན་སུམ་དུ་མིག་གིས་མཐོང་བ་ནང་བཞིན་ད་མཐོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་དེ་གི་དེ་ད་ལུང་ལ་ང་ཚོས་ཡིད་ཆེས་བྱས་ནས་སངས་རྒྱས་རང་གིས་གསུངས་བཞག་པ་དང་མཁས་པ་མང་པོ་གིས་གསུངས་བཞག་པའི་གི་ད་ལུང་ལ་ཡིད་ཆེས་བྱས་ནས་གི་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ཨ་ནི་ཁོང་ལ་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཨ་ནི་ཐབས་ལ་མཁས་པ་ཅིག་དགོས་ཀྱི་ཡོད་རེད། ང་ཚོ་སྐྱབས་སུ་འགྲོ་བའི་ཡུལ་དེ་ལ་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ཐམས་ཅད་ལ་ཨ་ནི་ཐར་བའི་ག་ས་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། འོ་ད་ཕན་ཐོགས་པ་དང་མི་ཐོགས་པ་དེ་ནི་ཐམས་ཅད་ཀྱི་དོན་བྱེད་པ། ཀུན་ལ་དེ་ནི་པའི་སྙིང་རྗེ་ཆེན་པོ་དེ་ནི་ཉེ་རིང་མེད་པ་ཐམས་ཅད་ལ་ནི་འཇུག་པ་ཅིག་འོ་དེ་བཞི་ཚང་དགོས་ཀྱི་ཡོད་རེད། ད་དེ་བཞི་ཚང་བའི་ནང་ནས་གཉིས་པ་དེ་ཨ་ནི་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ་བ་མ་ཟད་གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་གི་ཐབས་ལ་མཁས་པ་རེད་པས་ཟེར་ནས་ལབ་པ་ཡིན་ན་མཁས་པ་རེད། ཁོང་གིས་འདི་འདྲ་འདི་འདྲ་མཁྱེན་གྱི་ཡོད་རེད། ཨ་ནི་མི་མང་པོ་ཅིག་ལ་ཁོང་གིས་ཨ་ནི་སྡུག་བསྔལ་ལས་སྐྱོབ་ཡ་གི་ཐབས་འདི་མཁྱེན་ནས་ལམ་འདི་བསྟན་ནས་ཨ་ནི་མི་མང་པོ་འཁོར་བ་ལས་གྲོལ། དགྲ་བཅོམ་པའི་འབྲས་བུ་ཐོབ་པ་འོ་དེ་འདྲ་བྱུང་ཡོད་རེད། དེ་བྱུང་ཡོད་དུས་བྱས་ཙང་ཁོང་དེ་འདྲའི་གི་ཨ་ནི་གནས་སྟངས་ལ་ཨ་ནི་མཁྱེན་པ་མཁས་པ་ཡིན་པ་དང་། ཨ་ནི་ཀུན་ལ་ཉེ་རིང་མེད་པ་འོ་ཅིག་དགོས་ཀྱི་ཡོད་རེད། ད་ཡང་སོ་སོ་འཇིགས་པ་ལས་སྒྲོལ། ཨ་ནི་ཅིག་གཞན་འཇིགས་པ་ཐམས་ཅད་ལས་སྐྱོབ་ཡང་ཅིག་ཐབས་ལ་མཁས་པ་ཡིན་པས་ན་ཡང་མི་ཉེ་རིང་ཡོད་ཡིན་ན་ངའི་གྲོགས་པོ་དེ་ཚོ་ལ་ཡིན་ན་ངས་ལབ་ཀྱི་ཡིན། གཞན་པ་ལ་ལབ་ཀྱི་མེད་ཟེར་ཡ་འདྲ་བོ། ངའི་ཕ་ཡུལ་གཅིག་པ་ཅིག་ཡིན་ན་ངས་འདི་བྱེད་ཀྱི་ཡིན། གཞན་པ་ལ་རོགས་བྱེད་ཀྱི་མེད་ཟེར་ཡ་འདྲ་བོ། ངའི་ངོ་ཤེས་པ་ཅིག་ཡིན་ན་འདི་བྱེད་ཀྱི་ཡིན། གཞན་པ་ལ་བྱེད་ཀྱི་མེད་ཟེར་ཡ་འདྲ་བོ་གི་དེ་འདྲའི་གི་ཡང་བསམ་བློ་ཡོད་པ་ཡིན་ན་ཨ་ནི་ཁོ་ཉེ་རིང་ཡོད་སོང་བ་རེད། དེ་ཡིན་ན་མ་འགྲིག་པ་རེད། བྱས་ཙང་སངས་རྒྱས་ལ་ཨ་ནི་ཀུན་ལ་ཉེ་རིང་མེད་པ་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་སངས་རྒྱས་ཀྱི་ད་རྣམ་ཐར་དེ་ཚོ་གཟིགས་པ་ཡིན་ན་སངས་རྒྱས་ཀྱི་མདུན་ལ་ཨ་ནི་ལུང་པ་གི་རྒྱལ་པོ་དང་ འོ་ད་དེ་འདྲའི་ཕེབས་ཀྱི་ཡོད་རེད། ཨ་ནི་དཔེ་སྤྲང་པོ་ག་གེ་མེད་མཁན་དེ་འདྲའི་ཡང་ཅིག་ཆོས་ཞུ་ག་ཕེབས་ཀྱི་ཡོང་གི་ཡོད་རེད། ད་ག་ནང་བཞིན་ཅིག་ཁོང་རང་ཅིག་དཔེ་ཐ་ན་ཅིག་སེན་མོ་ཕྲེང་བ་ཁོ་རང་བསད་ཀྱི་ཡིན་ཟེར་ནས་ཀྱི་གྲི་ཁྱེར་ནས་ཀྱི་དེད་ནས་ཡོང་མཁན་དེ་འདྲའི་ཡང་བྱུང་བ་རེད། རེད་དེ་ཡིན་ན་ཡང་ཨ་ནི་སངས་རྒྱས་ཀྱི་མདུན་ལ་སླེབས་དུས་སངས་རྒྱས་ཀྱིས་མར་བསླབ་བྱ་ཅིག་གནང་བཞག་པ་དེ་གི་དེ་གང་ག་ལོ་སེམས་ཞི་ཞིང་དུལ་བ་འོ་ད་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཆགས་དུས་དེ་གི་དེ་ལ་འདུག་སེ་ང་ཚོ་ལྟ་བ་ཡིན་ན་ཨ་ནི་ཁོང་ཅིག་རྒྱུ་ཆེན་པོ་ལ་ཅིག་ཨ་ནི་དཔེ་དགའ་བ་བརྩི་ཡ་དང་རྒྱུ་མེད་མཁན་ལ་ཨ་ནི་ཅིག་འོ་ད་ཅིག་སྡུག་ག་བརྩི་ཡ་འདྲ་པོ། འོ་ད་ནི་བག་བག་གི་ཅིག་ཨེན་ཅེ་བྱས་ནས་ཅིག་ཤམ་ཐོག་ཡན་ཆད་ལ་ཅིག་བྱེད་མཁན་ལ་དགའ་བ་བརྩི་གི་ཅིག་ལ་མི་དགའ་བ་བརྩི་ཡ་འདྲ་པོ། རིགས་རྒྱུད་ལ་དེ་འདྲ་གི་ཨ་ནི་ཅིག་ཁོ་རིགས་མཐོ་བ་རེད་ཤག་ཁོ་རིགས་དམའ་བ་རེད་ཤག་དེ་འདྲ་གི་རྩ་བ་ཉིད་ནས་མེད་པ། ཚང་མ་ལ་ཉེ་རིང་མེད་པ། ཨ་ནི་ད་དེ་གསུངས་ཡོད་པ་དེ་ད་ཁོང་གི་རྣམ་ཐར་རྒྱས་པོ་བྱས་ནས་ང་ཚོས་གཟིགས་ན་ཧ་གོ་ཡ་འདྲ་བོ་ཅིག་རེད། བྱས་ཙང་ཀུན་ལ་ཨ་ནི་ཉེ་རིང་མེད་པ། འོ་ད་ཕན་ཐོགས་པ་དང་མ་ཐོགས་པའི་གི་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་མཛད་པ་ཟེར། འོ་ད་དེ་གཅིག་རེད། ད་ཕན་ཐོགས་པ་དང་མི་ཐོགས་པ་གི་དོན་མཛད་གསུང་ཡ་དེ་རྣམ་འགྲེལ་ནང་འོ་དེ་འདྲ་གསུང་གི་ཡོད་རེད། དཔལ་ལྡན་ཆོས་གྲགས་ཀྱིས། སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་གཡས་ནས་གཅིག་གིས་དཔེ་ཙན་དན་གྱི་ལྡེ་གུ་བཅུག་ནས་དཔེ་ད་ཅིག་འབུལ་བ་དཔེ་རིའི་རྒྱལ་པོ་རི་རབ་དང་མཉམ་པ་ཅིག་ཕུལ་མཁན་ཅིག་དང་། ཚུར་ཕྱོགས་དེ་ནས་གཅིག་གིས་ཨ་ནི་དཔེ་གྲི་གིས་ཤ་བཏུས་ནས་གཞོགས་ནས་ཀྱི་ཟ་མཁན་ཅིག་འོ་ད་གཉིས་ཡོད་པ་ཡིན་ན་དེ་གཉིས་ཀ་ལ་ཨ་ནི་ཉེ་རིང་ཁྱོན་ནས་ཡོད་མ་རེད། འོ་དེ་མེད་དེ་གིས་ད་ཚུར་ཕན་ཐོགས་པ་ཅིག་བྱས་པ་ཡིན་ན་དེ་གིས་དོན་མཛད་དགོས་རེད། ཕན་མི་ཐོགས་པ་ཁོང་ལ་གནོད་པ་སྐྱེལ་མཁན་དཔེར་ན་ལྷས་སྦྱིན་འདྲ་པོ་ཆ་བཞག་གི་ཡིན་ན་ཁོ་རང་གི་སྤུན་ཀྱག་རེད། དེ་ཡིན་ན་སངས་རྒྱས་ལ་དཀའ་ངལ་སྤྲད་མཁན་ཆེ་ཤོས་ཅིག་རྣམ་ཐར་ནང་འདི་ཡོད་རེད། རེད་དེ་ཡིན་ན་སངས་རྒྱས་རང་གི་ཐུགས་རྗེ་གིས་ལྷས་སྦྱིན་ལ་དཔེ་ཐུགས་བརྩེ་ཞེ་པོ་གནང་ནས་ཀྱི་འདུག་གནང་ཡོད་རེད། བྱས་ཙང་དེ་འདྲའི་གི་མཚོན་པའི་གི་ད་ཨ་ནི་རྣམ་ཐར་ད་འདུག་སེ་ང་ཚོ་རྒྱུ་མཚན་དང་བཅས་པ་རེད་བ། ལོ་རྒྱུས་དང་བཅས་པ། འོ་འདི་གི་དེ་ནི་ང་ཚོས་འགྲེལ་བཤད་གནང་ཐུབ་དགོས་ཀྱི་རེད། འགྲེལ་བཤད་མཁྱེན་དགོས་ཀྱི་རེད། འོ་འདི་མཁྱེན་པའི་སྟེང་ནས་དངོས་གནས་སངས་རྒྱས་ཟེར་དེ་ད་དངོས་གནས་ཧ་ལས་པའི་གི་ད་ཅིག་སྐྱེས་བུ་དམ་པ་ཅིག་རེད་ཤག་བསམ་པའི་གི་སོ་སོ་ལ་ཡིད་ཆེས་ཡོད། མི་ལ་དེ་འདྲའི་ཡིད་ཆེས་སླེབས་ཐུབ་ཡག་གི་ཚོར་བ་སྐྱེ་ཐུབ་ཡག་གི་ང་ཚོས་འགྲེལ་བཤད་གནང་ཐུབ་པ་ཡིན་ན། དེ་ལ་ཨ་ནི་དུས་རབས་21པའི་གི་ཨ་ནི་ནང་པ་ཟེར་གྱི་ཡོད་རེད། འོ་དེ་ནས་སོང་ཙང་ད་དེ་འདྲའི་དུས་རབས་21པའི་གི་ནང་པ་ཅིག་ཡོང་བ་ལ་ང་ཚོས་ཨ་ནི་ད་ལྟ་བརྗོད་གཞི་གཉིས་པ་ཨ་ནི་ནཱ་ལེནྡྲའི་གི་ད་ཤེས་ཡོན་ནང་སློབ་སྦྱོང་བྱེད་དགོས་ཡའི་སྐོར་དེ་དང་ཨ་ནི་འབྲེལ་བ་ཤུགས་ཆེ་ཆགས་ཀྱི་འདུག་བྱས་ཙང་ཨ་ནི་དེའི་རིམ་པ་གཉིས་པའི་དེ་ནང་ཞུ་གི་ཡིན། ཨ་ནི་དེ་མུ་མཐུད་ནས་གསན་རོགས་གནང་།